ཁྱོད་ཧ་གོ་གི་ཡོད་ཅག་ཚེ། ང་དེ་ལྟ་གི་ལྟ་གི་འགྲོ་འདོད་ཡོད། ད་རྗེས་ལ་མེབ་དེ་ག་རུ་ཡར་སླེབས་ས་དོ་ཡོད་ཟེར། སྐད་ཆ་ལ་དྲིས་རྒྱ་གར་ལ། རྒྱ་གར་ཧ་གོ་མི་རེད་ཡ་རྗེས་ལ་ངས་དེ་ལྟ་བསྡད་ཡོད་རེད། ཤིང་གི་ག་དུས་ལ་སོང་ངས། ཨོ་ཞོགས་པ་བདེ་ལེགས། ད་དེ་རིང་ཉི་མ་མཐའ་མ་དེ་རེད། ཨ་ནི་དེ་རིང་ང་ཚོ་ཁ་ལག་ནས་རྡ་རམ་ས་ལ་འགྲོ་ཡ་རེད། ཨ་ནི་དེ་རིང་ཞོགས་ཀས་ཆུ་ཚོད་5་དང་ཕྱེད་ཀ་ལངས། ཨ་ནི་ཆུ་ཚན་ལ་འགྲོ། ཆུ་རྐྱལ་ཕྱིན་རོ། ཨ་ནི་ཡང་ན་གཟུགས་པོ་ཞུ་སྐྱིད་པོ་ཞིག་བྱུང་སོང་། ད་ང་ཚོ་གྲ་སྒྲིག་བྱེད་བཞིན་པ་ཡིན། བསམ་གཏན་ལ་ཨ་ནི་ད་ལྟ་རའི་ཌིང་གིར་ཚང་མ་གྱོན་གྱི་འདུག་ཡ་ད་ང་ཚོ་ཞོགས་ཇ་ཟ་ས། ཟླ་བ་སྒྲོལ་མ་ཕཱསྟ་ཕུཌ། སྔ་པོ་ཕྱེ་གི་འདུག་ཞོགས་ཀས་ཆུ་ཚོད་7་པ་ནས་ཕྱེ་གི་འདུག་ང་འདི་ག་རེད། ཅི་ཙི་ཟ་ཡིན་ཟེར་ན། བཀྲ་ཤིས་ཏིས་རྒྱ་ན་མ་ཤེས་ང་མི་འདུག་ལོས་ད། ཨ་ལུ་ཁ་ཚ་བྱས། ཚུ་མེན་བྱས། བག་ལེབ་བྱས། བག་ལེབ་ཨ་ནི་ཨ་ཊ་ནག་པོ་དེ་རེད་ཤག་དཔེ་བྲོ་བ་ཡག་པོ་འདུག་སྒོ་ང་། ཀ་ལབ་ཀྱི་པ་སང་ལ་མོ་ས། ད་ཐུང་ལ་ཡིན་པ། རེ་སི་ཊོ་རན་ཅིག་ཚོ་ར་ལ་ད་ལོ། ཡག་པོ་ཉོས་ཀྱང་ལག་ཤུབས་དེ་རེད་དེ། ལག་ཤུབས་དེ་ཚོ་གལ་ཆེན་པོ་རེད་ཤག་ཡག་པོ་ཅིག་ཉོས། ད་དེ་མ་ན་ལི་ནས་ཀ་ལད་བར་དུ་ཀི་ལོ་མི་ཊར་10་མ་ཟིན་ཙམ་རེད་ཤག་ཞོགས་པ་ཆུ་ཚོད་7་དང་སྐར་མ་40་རེད་ཤག་ང་ཚོ་དེ་ནས་ཐོན་རེད། ཨ་ནི་ང་ཚོ་གི་ཊི་རིབ་འདི་རྫོགས་རན་ཤག་རེད་ད། ད་དེ་ནས་ནི་ད། This is going to be last vlog. ད་འདི་བརྙན་ཐུང་མཐའ་མ་དེ་ཆགས་ཀྱི་རེད། ད་ཀི་ལོ་མི་ཊར་ག་ཚོད་200་ག་ཚོད་ཅིག་བཏང་དགོས་རེད་ད་ཡ། གཟབ་གཟབ་བཏང་དགོས་ད། ཊར་ནིང་གི་འདུག་པས། ད་ཁ་སང་ཉི་མ་དང་པོ་དེ་ལ་ཅིག་བརྡབས་ཚར་རོ། འོ་འདི་གི་ད་ཅིག་སེམས་པ་ལ་ཅིག་དངངས་སྐྲག་ཅིག་འགྲིག་རེད་ད། ཞེད་སྣང་རེད་ཅིག་དེ་སོ་སོ་སོ་གདེང་ཚོད་དེ་བརླག་ཉེན་འགྲོ་ཞིག་རེད་ད། ཊར་ནིང་བྱེད་དུས་གོ་ག་དུས་ནས་སྦག་སྦག་བཏང་དུས་གོ་ལག་པ་དེ་དམ་པོ་འཇུ་དགོས་འདུག་ད། སྦག་སྦག་ག་ཚོད་བརྡབས་ནས་མ་བརྡབས་ནས་ད་ཅིག་ལ་སི་ཊ་པ་མ་བརྡབས། སྦག་སྦག་མ་བརྡབས་བར་དུ་ཡག་པོ་འཇུས་དེ་གལ་ཆེན་པོ་དཔེ་རེད་ཤག་གང་ཡིན་ཟེར་ན། ད་བརྡབ་གི་རེད་བསམ་ནས་ད་ཅིག་ཡོད་ར། ད་བརྡབ་ས་རེད། ད་བརྡབ་པ་རེད་ཤག་ལ་བསམ་བསམ་འགྲོ་མ་ཤི་མ་གཏོགས་མ་ཤི་གཞན་པ་ཨེ་འདྲ་གློད་རྒྱུ་མི་འདུག་ད། ཨེ་འདྲ་གློད་ན་ལག་པ་ནད་པ་རྨ་དང་ག་རེ་ནས་བཟོས་སྦག་སྦག་ཡོད་འཕྲོ་བརླག་འགྲོ་འདི་འདྲ་ཅིག་100%་རེད། ཡིན་ནའི་མཐའ་མ་བར་དུ་ཡང་ཅིག་འགྱུར་བ་འགྲོ་སྲིད་པ་རེད་ད། བ་སྐྱིད་པ་ལ་ཉི་མ་ཤར་སོང་ད། ཉི་མ་དེ་ཕོག་སོང་། གཞན་པ་འཁྱག་ཉེན་འགྲོ་ཤེས་ད། ལག་ཤུབས་དེ་ཉོ་རྒྱུ་དེ་ཡང་ད། དགུན་ཁ་ལ་ཞེ་དྲག་ཞེ་དྲག་ཕན་ཐོགས་ས་མ་རེད་ད། གང་ཡིན་ཟེར་ན་ཁོ་རླུང་ནང་ལ་འཛུལ་སླེབས་ཀྱི་འདུག་ངའི་རོགས་པ་དེ་ཚོ་ད་དེ་མདུན་ལ་འགྲོ་བསྡད་ཤག་ཨོ་ད་དེ་དཀའ་བོ་རེད་ད། དེ་དཀའ་བོ་རེད་ད་དེ། ཤིང་ཏོག་མང་པོ་ཉོས་ཡོད་རེད། ये देखो ये। ये क्या है पूरा? चेंज करो। चेंज करो। नहीं, मत काटो, मत काटो, मत, खराब मत करो। चेंज कर दो इधर से, है ना? हाँ। 390། 390। ये 70, 70, 140। हाँ जी। འདི་ཡག་པོ་འདུག་ཁོང་། 880། ཡ་ད་འགྲོ་ཡ་འགྲོ། དེ་ནས་འགྲོ་ན་བ་དེ་གོ་ལེ་གི་བ་ཛ་དེ་ལིག་ད་འདྲའི་གྲང་མོ་འདུག་རླུང་། ད་ང་ཚོ་ཀུ་ལུ་སླེབས་ཚར་ཡིན། ཀུ་ལུ་ནས་ང་ཚོ་ད་མན་ཌི་བ་ཇུ་ར་བ་ཇུ་ར་ལབ་འདུག་རོཌ་ལབ་འདུག་འོ་དེ་ལམ་ཁ་དེ་འགྲོ་འདུག་འོ་དེ་ལ་ཨ་ནི། འདི་ལམ་ཁ་དེ་འགྲོ་བ་ཡིན་ན་ང་ཚོ་མན་ཌི་འགྲོ་དགོས་མི་འདུག་ཨ་ནི་འདི་ག་དམིགས་བསལ་ག་རེ་འདུག་ཟེར་ན། འདི་གི་ང་ཚོའི་ག་རེ་ཆུ་ཚོད་2་ང་ཚོ་ཨ་ནི་ལམ་ཁ་ང་ཚོ་དེ་ཉུང་རུ་བཏང་གི་འདུག་ཆུ་ཚོད་2་ཉུང་རུ་བཏང་ན་ཞུ་བཏང་ས་རོ། མན་ཌི་འགྲོ་མ་དགོས་ཕྱིན་འོ་འདི་འགྲོ་ཞེས་རེད་ཤག་ད་ལྟ་ང་ཚོ་ཀི་ལོ་མི་ཊར་44་འགྲོ་ཚར་ཤག་ཀི་ལོ་མི་ཊར་44་ཀ་ལཱད་ནས། ད་མེབ་དེ་ལྟ་ན་མ་ཤེས། ལམ་ཁ་དེ་གོ་ཡ་མེད་ད་འདི། कुछ और बद्रीनारायण। ओहो। बजोरा। बजौरा से जाना ना आपने? बजोरा। वापस जाना पड़ेगा ना? वापस जाना पड़ेगा। ये बजौरा है ना? हाँ, हाँ। आगे है ना बजोरा। བཀྲ་ཤིས་བཀྲ་ཤིས་ཕོན་བཏང་པས། བཀྲ་ཤིས་ལ་ཅིག་བཏང་ད་ཕོན། ང་འགྲོ་མི་འདུག་ཕོན། རེད་ཤག་འོ་དེ་རེད་ཤག་ང་དེ་ལྟ་གི་ལྟ་གི་འགྲོ་འདོད་ཡོད། ད་རྗེས་ལ་མེབ་དེ་ག་རུ་ཡར་སླེབས་ས་དོ་ཡོད་ཟེར། སྐད་ཆ་ལ་དྲིས་ཡིན་རྒྱ་གར་ལ། རྒྱ་གར་ཧ་གོ་མི་རེད་ཡ། རྗེས་ལ་ངས་དེ་ལྟ་བསྡད་ཡོད་རེད། ཤིང་གི་ག་དུས་ལ་སྙེ། ད་དེ་ཡས་དེ་རེད་ཤག་མེབ་དེ་ཡིན་གཅིག་མིན་གཅིག་ད་ཤི་མ། མོ་བཱལ་ཧོལ་ཌར་ཅིག་ད་ཡིན་གཅིག་མིན་གཅིག་ཉོ་གི་འདུག་ཤི་མ་འདི་འདྲའི་ཊུར་ཡིན་འདི་འདྲའི་འགྲོ་བ་ཡིན་འགྲོ་བའི་རག་པ་ཡིན་ན། མོ་བཱལ་ཧོལ་ཌར་ཡིན་གཅིག་མིན་གཅིག་ཅིག་ཉོས། འདི་བང་པོ་དེ་ལ་ཡང་གར་གཏུག་རེད་ཟེར་ན། འདི་ལ་འདི། དེ་འདྲ་ཞིག་མོ་བཱལ་ཧོལ་ཌར་དང་དེ་འདྲའི་ཞིག་ལ་འདྲ་མི་འདྲ་ག་རེ་མི་འདུག་འོ་དེ་དཀའ་ངལ་འདུག་དེ་ལ་ག་རེ་ཟེར་ན་འདི་གི་ཧེན་ཌལ་དེ་ཊུ་པིས་ཧེན་ཌལ་རོ། ལོག་ལོག་ཧེན་ཌལ་ལོག་འོ་དེ་ག་རེ་ཤོད། ཨ་ནི་འདི་ལ་ཨ་ནི་ཅ་ལག་འདི་ག་རེ་མི་འདུག་ཟམ་པ་ཞིག་རོ། ཟམ་པ་བརྒལ་ནས་ཡར་འགྲོ་ཡ་རེད་ཤག་ལམ་ཁ་འདི་རེད་ཤག་ལམ་ཁ་དེ་ནས་ཕར་འགྲོ་གི་འདུག་ལམ་ཁ་ཆུང་ཆུང་ཞིག་འདུག་འདི་གཞུང་ལམ་འདི་རེད་ཤག་འདི་མ་ན་ལི་མན་ཌི་ལ་འགྲོ་གི་འདུག་འདི་ཡར་འགྲོ་ན་མ་ན་ལི་བྱས། ལམ་ཁ་འདི་ནས་འགྲོ་བ་ཡིན་ན་ག་རེ་འདུག་ཟེར་ན་ལམ་ཁ་འདི་འདུག་འདི་ལམ་ཁ་ཆུང་ཆུང་རེད་ཤག་ཡིན་ནའི་གཙང་མ་བྱས། ལམ་ཁ་བཟོས་བསྡད་ཀྱོག་དེ་ནས་དེ་འདྲ་ཉུང་ཉུང་ཡིན་ས་རེད། ལམ་ཁ་གཙང་མ་ཡག་པོ་འདུག་ན་ད་འདི་ལམ་ཁ་འདི་ད་འདི་རེད་ཤག་གྲོང་གསེབ་ཀྱི་ནས་འགྲོ་གི་འདུག་ཨ་འདི། འོ་འདི་རེད་ཤག་ཨ་ནི་ལམ་ཁ་དང་ཚོ་དེ་ཆུང་ཆུང་རེད་ཤག་གྲོང་གསེབ་ཀྱི་ཏོག་འདི་ས་སྐད་ས་ཟིན་ས་རེད་ད། ཆུང་ཆུང་རེད། ཝ་ཝ་ཝ། ཨོ་འཛིང་དེ་ཤི། ཨ་མ་གི་བཱས་ད་ཚང་མ་སླེབས་ཏེ་ད་ཕེ། ལམ་ཁ་ཆུང་ཆུང་མ་ཞུ་འདིར། क्यों? क्यों? तुम क्या क्या बस का के? རྒན་པ་འདི་ཚོ་དེ་ལ་འདུག་ད་ནེག་སི་ཊི་ཊི་རིབ་ད་ཕྱི་ཟླ་ད་དེ་ནང་ལ་ཁག་པོ་རེད་ཤག་ད་ཕྱི་ཟླ་དང་པོ་གཉིས་པ་ཁག་པོ་རེད། ད་ཕྱི་ཟླ་11 12ནང་ལ་ཡང་ཊི་རིབ་གཅིག་ཡག་པོ་བྱེད་ད་ཡ། ད་ང་ཞུ་ལ་ལབ་ཡིན། འོ་འདི་ཡི་ཊི་རིབ་ཡང་ཡག་པོ་བྱེད་རེད། ཉི་མ་གཅིག་ནང་འགྲོ་ཡ་ཡོད་རེད། ཨ་ནི་འོ་འདི་གི་ཏུ་ཧི་མ་ལ་ཡ་འགྲོ་ཤི་ཡ། འཁྱམ་ག་འགྲོ་ཟེར། ང་ཚོ་འཆམ་འཆམ་འགྲོ་ཡ་གི་ཨ་ནི་ཧ་འདི་ས་ཆ་འདི་གཏན་འཁེལ་ན་ངེད་ཀྱི་ཧ་འདི་ཨིན་སི་ཊ་གྷ་རམ། ཕེ་སི་བུག་དང་དེ་ཚོ་ཡིན་གཅིག་མིན་གཅིག་ཕོ་ལོ་བྱེད་རོགས་གྱིས། ཨ་ནི་ངེད་ཀྱི་ཡང་ད་འདི་ནང་ཨ་ནི་བརྙན་ཐུང་མ་ལས་ཉེ་ལ་ཨ་ནི་ངེད་ཡང་ད་ཨིན་སི་ཊ་གྷ་རམ་ནང་ལ་སྐྱོ་བ་ལས་འོ་རེད། སི་ཊོ་རི་ནང་ལ་རོ། འོ་ཇི་ནས་ནི་ཡིན་གཅིག་མིན་གཅིག་ཕོ་ལོ་བྱེད་རོགས་གྱིས། དེ་ནས་ནི་ཨ་ནི་འདི་ཉེ་བོ་རེད་ད། པར་ཤར་ལེག་འགྲོ་དགོས་ཡོད་ན་དེ་དང་ཡོང་དགོས་འདུག་ས་ཆ། འོ་འདི་འདུག་ཨ་ནི་གཞུང་ལམ་ལ་སླེབས་ཚར་སོང་། ཀི་ལོ་མི་ཊར་113ང་ཚོ་ག་འདི། ཀི་ལོ་མི་ཊར་113བཏང་ཚར་ཤག་ད་ལམ་ཁ་ཡག་ཐག་ཆོད་འདུག་ད། ད་ང་ཚོ་ད་ལྟ་ཅོ་འདི་ར་འདི་ཉེ་བོ་སླེབས་བསྡད་ད། ཡ་ཡ་ད། ད་ང་ཚོ་ཀི་ལོ་མི་ཊར་132བཏང་ཚར་ཤག་ཞོགས་ཀས་ནས། ད་ག་ལ་ད་དཀའ་ལས་ཁག་ཉེ་འགྲོ་ཞིག་ཏིས་ཏིས་གཉིད་བྲོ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 ་ཞིག་ཧང་སང་གི་གིར་ད་ཡང་སྦག་སྦག་སྒང་ལ་གཉིད་བྲོ་གི་འདུག་ལབ་ཡ་དེ་འདྲ། ད་ཇོ་གེན་དྲ་ན་གར་བརྒལ་ཚར་སོང་། ཡ་ད་ཉི་མ་ནུབ་འགྲོ་འདུག་གོལ་ཌེན་ཨ་ཝར་ར་དེ་ལ། वाह क्या सेल्फी है। ད་ལྟའི་ཆར་ཞིམ་པོ་ཞེ་པོ་ཅིག་འོ་ད་དེ་ལ། ཡ་ད་དེ་ས་ཆ་དེ་སླེབས་སོང་། ཁ་སང་ང་ཉི་མ་དང་པོ་ལ་ཨ་ནི་མར་བརྡབ་ས་དེ་དེ་རེད། དེ་ཅིག་འདི་བརྡབ་སོང་། དེ་བྲིས་སོང་། ཨ་ནི་ཡག་པོ་བྱུང་སོང་། ད་དེ་འདྲའི་སྡུག་ཅག་དེ་འདྲའི་ཅིག་ཞེ་དྲག་སོ་དེ་འདྲའི་ས་ཁ་ལོ་རི་མ་དང་དེ་འདྲའི་ཅིག་ཨ་ནི་རྐང་པ་ལག་པ་ཆག་དེ་འདྲའི་དང་དེ་འདྲའི་བྱུང་མ་སོང་། རྨས་སྐྱོན་སྡུག་ཅག་ཞིག་ཕོག་མ་སོང་། འོ་འདི་ཨ་ནི་ད་ག་ཤེད་པགས་པ་གནས་བྱས་ཚང་མ་ཕྱིན། ད་མ་ཡག་པོ་ཕྱིན། བདེ་པོ་ཐང་པོ་འབྱོར་ཐུབ་སོང་། རྡ་ཤོད་སླེབས་སོང་། ད་ཚོ་ཀི་ལོ་མི་ཊར་232་དུ་རེད་ཤག་ད་ཡར་མར་ཕྱིན། 232་བྱས། ཨ་ནི་མ་ན་ལི་ནས་བརྩིས་པ་ཡིན་ན་ཨ་ནི་ཀི་ལོ་མི་ཊར་10་བསྡོམས་པ་ཡིན་ན་242་འགྲོ་ཞིག་རོ། འོ་འགྲོ་ཞིག་རེད་ཤག་ཆུ་ཚོད་10་འགོར་གྱི་འདུག་ཡ་ད་ཀི་ལོ་མི་ཊར་232་ད་ 33་འགྲོ་ཞིག་རེད་ཤག་ཊི་རིབ་བི། ཨ་ནི་ང་ཚོ་ཊོ་ཊལ་ཀི་ལོ་མི་ཊར་744། ཀི་ལོ་མི་ཊར་744་དང་ཕྱེད་ཀ་འགྲོ་ཞིག་ད་ཀི་ལོ་མི་ཊར་ཊི་རིབ་འདི་ལ་ཡག་པོ་འགྲོ་ཞིག་ད། གཅིག་བྱས། གཉིས་བྱས། གསུམ་བྱས། Yes, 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 yes. Yes. Oh yeah. Okay. Too much. चलो। བདེ་པོ་ཐང་པོ་བྱས་ནས་འབྱོར་སོང་། ཨ་ནི་རང་ཚང་མ་ལ་ཨ་ནི་ཐུགས་རྗེ་གནང་ལབ་ཡ་ཡིན། གང་ཡིན་ཟེར་ན་རང་ཚང་མ་གིས་ཨ་ནི་ཅིག་རང་ཚོ་སྨོན་ལམ་བརྒྱབ་པ་དང་ཨ་ནི་ང་ལ་ད་ཅིག་best wishes དང་ཨ་ནི་ད་སེམས་ཁྲལ་བྱེད་པ་ལ་ཚང་མ་ལ་ཨ་ནི་བཀའ་དྲིན་ཆེ། ངའི་ཕ་མ་དང་ངའི་སྐྱེ་དམན་དང་ཨ་ནི་ཚང་མ་ནང་མི་ཚང་མ་ལ་སྤུན་ཀྱག་དང་ཚང་མ་ལ་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དམིགས་བསལ་ད་གྲོགས་པོ་དེ་ཚོ་ཚང་མ་ད་Facebook ནང་ལ་མང་པོ་ཞིག་གིས་ཨ་ནི་ཅིག་སེམས་ཁྲལ་འདྲ་བྱེད་བྱས་ནས་ཨ་ནི་ད་སྨོན་ལམ་འདྲ་རྒྱག་ཤག་ཨ་ནི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། ཨ་ནི་ད་གཞུག་མ་མ་འོངས་པ་ལ་ཨ་ནི་དེ་འདྲའི་འདྲ་ཞིག་ཡང་ཅིག་དེ་འདྲའི་འཆམ་འཆམ་འགྲོ་ཡ་དེ་འདྲ་བྱུང་བ་ཡིན་ན་ཨ་ནི་ཡང་ད་བརྙན་ཐུང་བཟོ་གི་ཡིན། ཆེ་ནལ་དེ་subscribe་བྱས་མེད་ན་ཡིན་གཅིག་མིན་གཅིག་subscribe་བྱེད་རོགས་གྱིས། ཨ་ནི་ད་ངེད་ཀྱི་ཡང་ད་བརྙན་ཐུང་དེ་ཚོ་མཉེས་པོ་བྱུང་ན་ཡིན་གཅིག་མིན་གཅིག་like་བྱེད་རོགས་གྱིས། ལགས་སོ། ཨ་ནི་གཞུག་ལ་མཇལ་ཡོང་། ཨོ་དེ། ག་ཤ་ཁ་པོ་ནས་རོ་ཐང་ལ་དོ་གངས་ཀྱི་ལ་ག་འདྲ་ཡོང་སྟངས་དེ་ཁྱེད་རང་ཤེས་ངེས་དེ་ཡོད་འདུག་ན་དེ་བསམ་དོན་གྱི་དྲིས། ཡ་ཡ། ང་ཚོ་འགྲེལ་བཤད་བརྒྱབ་ན་ནི་ཚིག་འདང་གི་ ཡ་ཡ་ནི། ད་ཁོང་ནས་ཆི་ཟེར་རེད། དཔེ་ཉམས་མྱོང་ཡག་པོ་བསགས་སོང་། ག་ལ་བ་ད། དཔེ་སྐྱིད་པོ་བྱུང་སོང་ད། ཡ། ཡ་ད་པ་སངས་ཡིན་ད། སྐྱིད་པོ་བྱུང་སོང་། ཨ་ནི་དེ་རིང་གི་ཨ་ནི་དེ་ད་ང་ཚོ་བདེ་པོ་ཐང་པོ་འབྱོར་བའི་གི་ཨ་ནི་ང་ཚོ་དེ་ཞལ་ལག་དེ། སྐད་ནི་བཀྲ་ཤིས་ལགས་ཀྱིས་བཏང་སོང་། ཨ་ནི་གསོལ་ཇ་དང་དེ་ཚང་མ་བེད་ཁོ་ར་ད་དེ་རིང་དཔེ་དགའ་དགའ་སྤྲོ་སྤྲོ་རེད་ཤག་ད་དེ་རིང་བེད། རེད་ད་ཡ་ཨ་ནི་གཅིག་ལ་ད་ཡ། ཨོ་ད་ང་རེད་ད་ང་ཚོ་ཆོས་རེད་ཟེར། སྐྱིད་པོ་བྱུང་སོང་། ཧང་སང་སྐྱིད་པོ་བྱུང་སོང་། འཛིན་གྲྭ་གི་སྐབས་སྐབས་སྐབས་ཐེངས་མ་སོང་ལས་ཀྱི་མི་འདུག་ཨོ་དེ་རེད། ཡ་ཨ་ནི་པ་ད་གཅིག་ལ་ད་བསམ་གཏན་གཅིག་ལ་ད། ད་བཀྲ་ཤིས་བདེ་ལེགས། ང་ཚོ་ག་ཤ་པགས་པ་གི་རྣམ་པ་ཚང་མ་དེ་བདེ་ཐང་ཞིག་འབྱོར་སོང་། ཨ་ནི་ང་ཚོ་སྤྱི་བཏང་གི་ག་ཤ་པགས་པ་སླེབས་པ་དེ་ལ་ཨ་ནི་སང་ཉིན་དེ་ད་ག་ལོ་ད་ཅིག་ ཡག་པོ་ཞུ་ཡག་པོ་ཞུ་ཡིན་ས་རེད། ཁ་ཆེ་ན་གང་ལ་སིབ་སིབ་བརྒྱབ་སོང་ཨ། འདི་རྟེན་འབྲེལ་འགྲོ་མཚོན་བྱེད་འགྲོ་བཞིན་ས་རེད། སྤྱིར་བཏང་གི་གནས་སྐོར་ལ་ཏིས་དཀའ་ངལ་བྱུང་ན་ནི་ཁོ་གནས་སྐོར་འདི་དེ་ཅིག་ལམ་འགྲོ་ཡག་པོ་བྱུང་རེད་འགྲོ་བཞིན་མི་རྒན་པ་ཤེས་ཀྱི་འདུག་ཨ། རྟེན་འབྲེལ་འགྲོ་བཞིན་ས་རེད། ཨོ་ཁེ།